ས་སྟོང་ཁམས་ཀ་ཐོག་བོད་མིའི་གཞིས་ཆགས་ནི། སྤྱི་ལོ་1967ཡས་མས་ཤིག་ལ། ཀ་ཐོག་དབོན་སྤྲུལ་རིན་པོ་ཆེ་གཙོ་བོ་འགན་བཞེས་པའི་ཐོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ནང་ཆགས་ཡོད་པ་དང་། རྒྱ་མཚོའི་ངོས་ནས་མཐོ་ཚད་ཕིཊ་2500ཙམ་གྱི་རི་དང་ཤིང་ནགས་ཀྱི་ལུང་གཤོང་ཞིག་ཏུ་ཆགས་ཡོད་པ་རེད། གཞིས་ཆགས་འདིའི་མི་མང་མང་ཆེ་བ་སྐབས་དེར་ཧི་མ་ཅལ་མངའ་སྡེའི་ཅམ་པ་ས་གནས་སུ་ལམ་བཟོའི་གཞིས་གྲོང་ཁོངས་ནས་སྡོད་དགོངས་ཞུས་པ་ཁག་ཅིག་དང་། ལྡེ་ར་ལྡུན་ས་ཁུལ། དེ་ནས་རིམ་པས་གནས་ཚུལ་ཡོངས་ཁྱབ་བྱུང་སྟེ་ཁག་ཅིག་རང་མོས་ཀྱི་ས་ཁུལ་འདྲ་མིན་ནས་འབྱོར་བ་རེད་འདུག། ཁམས་ཟེར་ཡ་དེ་ཆོལ་ཁ་གཅིག་གི་མིང་བྱས། ཨ་ནི་ཀ་ཐོག་ཟེར་ཡ་དེ་ད་ལྟ་རྙིང་མའི་དགོན་པ་ཆེ་གྲས་དྲུག་ནང་ལོགས་ནས་ཨ་ནི་ཀ་ཐོག་ཟེར་ཡ་གི་ཆོས་བརྒྱུད་འདི་ནས་མར་ཐོགས་པ་ཅིག་འདུག་ཟེར་འདུག་ཆགས་བསྡད་ཤག། དེ་ཡིན་དུས་སྐོར་ལ་ཐོག་མར་ང་ཚོའི་གཞིས་ཆགས་འདི་ད་ཚོ་ཁག་13གྱི་གཞིས་ཆགས་ཀྱི་ཁོངས་ནང་ལོགས་ལ་ཚུད་བསྡད་ཡོད་རེད། དེ་ཡིན་དུས་སྐོར་ལ་དེ་ནས་ང་ཚོའི་གི་དབུ་འཛིན་དང་པོ་དེ་སྐྱབས་རྗེ་བདེ་བར་གཤེགས་པ་ཀ་ཐོག་དབོན་སྤྲུལ་རིན་པོ་ཆེ་མཆོག་གིས་ཨ་ནི་གཞིས་ཆགས་འདི་ཕྱག་བཏབ་བཞག་རྒྱུ་ཅིག་འདུག་ས་རེད། དེ་ཡང་ག་རེ་ཟེར་ན་ཀ་ཐོག་ཆོས་བརྒྱུད་འཛིན་པ་བོད་མི་ད་ཅིག་རྒྱ་གར་བཙན་བྱོལ་ལ་སླེབས་བྱས་ཁ་བྲལ་འདྲ་བོ་ཞིག་ཆགས་བྱས། འདི་ཚོ་ཚང་མ་ལོག་ཅིག་ས་ཁག་གཅིག་ཏུ་བསྡུ་ཡས་ཀྱི་དམིགས་ཡུལ་གཞི་ཟིན་བྱས། འདུག་སེ་ནས་ཨ་ནི་གཞིས་ཆགས་འདི་ཐོག་མར་བཙུགས་བཞག་རྒྱུ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། དགུང་ལོ་80ལ་ཕེབས་པའི་བཀྲ་ཤིས་པ་སངས་ལགས་ནི་གཞིས་ཆགས་འདི་ཐོག་མར་གསར་འཛུགས་གནང་བའི་སྐབས་ནས་ཡོད་པ་དང་། བོད་མི་གཞན་དང་གཅིག་མཚུངས་ཕྱི་ལོ་1959ལོར་བོད་ནས་བྲོས་བྱོལ་དུ་ཕེབས་པ་ཞིག་རེད་འདུག། འདི་ལ་མི་ན་མ་ཇོ་ཏྲེ་ལ་བུ་དུ་བེ་ཧ་ལ་ཡ་རེད། དེ་དུས་ཐང་ཀ་ཆེན་པོ་དེ་ནང་གོ་སྤོ་བྱས་ནས་ནི་ངའི་གང་ག་དེ་ནང་ལ་ཡ་རེ་སེ་སྤྲད་དེ་དེ་ནི་གཞིས་ཆགས་ལ་འགྲོ་མཁན་ནི་མ་ཨོ་རི་ས་དང་དེ་འདྲའི་དེ་འདྲའི་ལ་ཁ་ལ་གཞིས་ཆགས་བཏང་སོང་ལེ། ད་ང་ཚོ་གཞིས་ཆགས་ལ་མི་འགྲོ་མཁན་དེ་ཚོ་ཅམ་པ་ལ་སྐུ་ལས་རྒྱུག་ག་བཏང་སོང་ལེ། ཅམ་པ་ལ་སྐུ་ལས་རྒྱུག་ཅམ་པ་ལ་ལོ་35སྐུ་ལས་རྒྱུག་བྱས། དེ་ནས་མར་ཡོང་བྱས་ནས་དེ་ནས་འདི་གཞིས་ཆགས་ལ་ང་བི་ལ་སོང་། དེའི་སྐབས་གཞིས་ཆགས་མི་མང་གི་འཚོ་བའི་རྟེན་གཞིའི་ཆེད་དུ་རྡོ་ཞོའི་བཟོ་གྲྭ་འདི་གཉིས་བཙུགས་གནང་འདུག། དེ་ནས་སྤྱི་ལོ་1968ལོར་ཁམས་ཀ་ཐོག་ཊི་བེ་ཊན་སོ་སའི་ཊི་ཞེས་ཧི་མ་ཅལ་མངའ་སྡེའི་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཡང་ཞུས་འདུག། ང་ཚོ་མི་མང་ལྟོ་གོས་བཙལ་ས་ཨ་ནི་རྡོ་ཞོ་བཟོ་གྲྭ་མི་ནང་ལ་བཟོ་གྲྭ་ཆེན་པོ་གཉིས་བརྒྱབ་ཡོད་རེད། ད་འདི་རྒྱ་གར་ལུང་པ་ནས་ཨང་གཉིས་པ་ཡིན་ཟེར་གོ་རེད་ལེ། འདི་བཟོ་གྲྭ་གཅིག་ཡོད་རེད། མ་དྷྱ་པར་དེ་ཤི་ཡོད་རེད། མ་དྷྱ་པར་དེ་ཤི་གི་ད་འདི་གཅིག་པ་འདྲ་ཅིག་རེད་མ་གཏོགས་འདི་ལས་ཡག་པ་ཆེ་ཡོད་མ་རེད་ལེ། ང་ཚོ་སྤུ་གུ་དྲུག་ཙམ་ཅིག་ཡོད་དེ་དུས་ཅོ་ན་བཟོ་གྲྭ་སློབ་སྦྱོང་སོང་ཡིན་ལེ། ཨ་ནི་མ་དྷྱ་པར་དེ་ཤི་སློབ་སྦྱོང་སོང་དེ་ནས་ཨ་ནི་ཡར་རྡོ་ཡར་ཐོལ་གཏོང་གཏོང་རྡོ་ཆེ་ཆུང་ག་ཚོད་བཟོ་དགོས་དགོས་མེད། དེ་རྡོ་དེ་ནང་ལ་ཀོ་ལ་ག་ཚོད་བླུག་དགོས་དགོས་མེད་དེ་ཚོ་ང་ཚོ་སློབ་སྦྱོང་བྱས་ཟླ་གཅིག་ཙམ་ཅིག་ཕ་གིར་སློབ་སྦྱོང་བྱས་ནས་འོང་ཡིན་ལེ། དེ་ནས་ང་ཚོ་ཨ་ན་ལ་མུ་མཐུད་བྱས་ནས་ལས་ཀ་བྱས་རེད། ད་ང་ཚོའི་དེ་ལ་གཏེར་རྡོ་དེ་འདུག་ག་སོང་ན་སྐྲག་ཡ་ག་ཅིག་ད་ལྟ་སྲེག་ཐབ་ཅིག་འདུག་ཨ་ལ། རྡོ་ཞོ་ཚོ་ད་སྲེག་ས་ད་ཐབ་དེ་ང་ཚོའི་རྩ་ལ་ཡོད་རེད། རྡོ་དེ་ཡིན་ནའི་མ་ད་ལྟ་གཏེར་ཁ་རུ་བརྐོ་ས་དེ་ཡ་གྲའུ་དཔོན་སྒ་པ་གཞིས་ཆགས་ནས་མ་འདུག་ཟེར་ནས་གཏེར་རྡོ་དེ་བརྐོ་བྱས་ང་ཚོ་དེ་ལ་བཏང་འདི་ནས་ཐབ་དེ་སྐྲག་བྱས་རྡོ་དེ་སྐྲག་བྱས་ཨ་ནི་འདི་ནས་ཅུ་ན་རྡོ་ཨ་ད་ལྟ་རྡོ་ཞོ་འོ་འདུག་བཟོས་བྱས་འདུག་ཟེར་ནས་མ་དེ་ནས་རྒྱ་གར་ཁྱོན་ཡོངས་ལ་འདུག་ཟེར་ནས་མ་འགྲེམས་སྤེལ་བྱེད་ཀྱི་འདུག་ལ། ཅུ་ན་དེ་ད་ཅིག་ད་ཅུ་ན་འདུག་ག་དེ་ད་ག་རེ་ཟེར་ན་ད་ལྟ་ཁང་པའི་རྩིས་འདྲ་བོ་བཏང་ཡ་དང་དེ་འདྲ་ལ་སོགས་པ་རེད་འདུག་ཨ་ལ། དེ་མིན་པའི་གི་ང་ཚོའི་དེ་ནས་ཅིག་ད་ཕྱི་རྒྱལ་ལ་སོགས་པ་འདུག་ཟེར་ནས་བཏང་གི་ཡོད་རེད་ཟེར་གྱི་འདུག་དེ་འདྲས་ཅིག་གོ་མྱོང་ཡོད་ལ། རྩ་བའི་དེ་ནས་ཁ་ཐུག་བཏང་བ་ད་དེ་འདྲས་གོ་མཐོང་མ་སོང་ལ། ཡིན་པ་ཡིན་ན་དེ་ལ་ཅིག་ར་འབྲིང་ཐབས་སུ་མང་པོ་ཅིག་ཡོད་རེད་ཟེར་གྱི་འདུག་ཡག་ག་དེ་ཕྱི་རྒྱལ་ལ་བཏང་གི་ཡོད་རེད། ལྕགས་ཀྱི་ཌྲམ་དེ་འདྲ་ཡོད་རེད་ལ། དེ་ནང་ལོགས་བླུགས་བྱས་པེ་ཀིང་བྱས་ནས་འདུག་ཟེར་ནས་ཨེགས་པོར་ཕྱི་ལོགས་བཏང་གི་ཡོད་རེད་ཟེར་གྱི་འདུག་ལ། དེ་མིན་པའི་གི་ད་ཅིག་ཅུ་ན་དེ་མིན་པའི་གི་རྡོ་དེ་གི་ཨ་ནི་ཐག་བཅད་ད་ལྟ་དཀར་ཡོལ་ལ་སོགས་པ་རིགས་ཕལ་ཆེར་100ལྷག་ལྷག་ཅིག་འདུག་ཟེར་ནས་བཟོ་གི་ཡོད་ས་རེད། ཚོང་དཔེ་ཡག་པོ་རྒྱུག་དགོས་རེད་ལ། དང་པོ་རྡོ་ཞོ་བཟོ་གྲྭ་གཅིག་བརྒྱབ་རེད། དེ་ནས་ཞོར་ལ་གཅིག་དེ་གས་ད་ཅིག་ཅ་ལག་ སྤྲད་ཐུབ་མ་ཐུབ་བྱུང་ཡོང་གི་རེད། དེ་ནས་ཡང་བསྐྱར་གཅིག་བརྒྱབ་རེད་ལེ། ཨ་ནི་དེ་འདྲ་བྱས་དུས་གཉིས་བརྒྱབ་བྱས་ནས་དེ་དུས་དཔེ་ཁོ་རང་དགའ་སྒྲིག་མང་པོ་ཡོང་ངེས་ཡོད་རེད། ཁོ་རང་བྱུང་ན་མཐའ་རྒྱག་རྒྱུ་པོ་ཊར་ཁུར་མཁན་དེ་འདྲའི་ཁུར་འགྲོ་གི་རེད། མ་མཐའ་རྒྱུ་ཁོ་རང་དེ་དྲ་ལི་ཟེར་ཆུ་བླུགས་དུས་ཡར་ཁྱེར་ཡོང་མཁན་ཅིག་མེད་པས་ལ། ཨོ་དེ་འདྲའི་དེ་འདྲའི་ཁྱེར་འགྲོ་གི་རེད། ཁ་ཁ་ཁ་ཁ། ང་ཚོ་འདི་ནས་བཟོ་གྲྭ་དེ་ནས་ཆུ་ཚོད་4་པ་ལ་མི་འདི་བཟོ་གྲྭ་ལ་སྒོ་བཞི་ཡོད་རེད་ལ། ཆུ་ཚོད་4་པ་ལ་མི་བཞི་འགྲོ་གི་རེད་ལ། མི་བཞི་འགྲོ་བྱས་ནས་དེ་གི་འཇག་མ་རྒྱབ་བྱས་ནས་འདི་གི་ཞལ་ལག་ཁ་ལ་ཕར་བཀྲམ་གི་རེད། ཆུ་ཚོད་8་པ་བར་དུ་ཁོ་ཚོ་གི་མར་འཐེན་གི་རེད་ལ། ཆུ་ཚོད་8་པ་ནས་དེ་ནི་ལེ་བར་སླེབས་འོང་གི་རེད། ལེ་བར་སླེབས་འོང་དུས་དེ་ནི་ཁྱོ་ག་དེ་ཚོ་རྡོ་བཅག་ཡ་འདྲ་དོ་དེ་འདྲའི་ཕར་ཚུར་ལས་ཀ་བྱེད། སྐྱེ་དམན་དེ་ཚོ་གི་ཅོག་ན་དེ་དབྱེ་བ་ཕྱེ་གི་རེད། ཚིག་རྒྱུག་ཁ་ཁ་བྱེད། མ་ཚིག་རྡོ་དེ་ཁ་ཁ་བླུགས་ཏེ་ཨོ་དེ་འདྲ་བྱེད་དགོས་རེད་ལེ། ཨ་ནི་སྐྱེ་དམན་ཁ་ཤས་ཀྱིས་ནི་འབོ་རའི་ཁ་བཙུམ་གི་རེད། ཨོ་ཁོ་ཚོ་ལས་ཀ་ལས་མཁན་ཚོ་དེ་འདྲའི་འདྲ་གྱི་ལས་ཀ་བགོ་བཤའ་རྒྱབ་བྱས་ལས་གི་རེད། བར་ལམ་ནས་འཛིན་སྐྱོང་ཚགས་ཚུད་མ་བྱུང་བ་དང་། གཞན་རྒྱུ་མཚན་མང་དག་རྐྱེན་པས། 1972་ལོར་རྡོ་ཞུའི་བཟོ་གྲྭ་དེ་སྒོ་བརྒྱབ་དགོས་པ་བྱུང་འདུག་དེའི་རྐྱེན་པས་གཞིས་ཆགས་མི་མང་རྣམས་ཀྱི་འཚོ་རྟེན་མེད་པ་ཆགས་པའི་རྐྱེན་གྱིས། ཁྱིམ་ཚང་ཁག་ཅིག་ལྡི་ལི་དང་། སིམ་ལ། གཞན་ཡང་ཉེ་འཁོར་ཁག་ཏུ་ཁ་འཐོར་ཕྱིན་པ་དང་། ཁག་ཅིག་ས་གནས་རང་དུ་བསྡད་འདུག་ད་ལྟའི་ཆར་གཞིས་ཆགས་འདིའི་ནང་ཁྱིམ་ཚང་གྲངས་39་གཏན་སྡོད་གནང་གི་འདུག་དེ་མ་གི་བཟོ་གྲྭ་དེ་ང་ཚོ་གཅིག་སྤྱན་ཆབ་འདྲ་གཅིག་གི་དེ་ནས་སྔོན་ལ་དབོན་པོ་སྤྲུལ་སྐུ་ཆོས་དབྱིངས་ཕེབས་སོང་རེད། ཁྱོད་ཁོ་བྱས་ནས་ད་དེའི་ཞོར་ལ་དྲི་མེད་ཞིང་སྐྱོང་ལ་འགན་འདྲ་ཅིག་བསྐུལ་ནས་དེ་བྱས་དུས། དགོང་དག་ཅིག་ལ་ག་ཌི་ཊ་རག་ཆེན་པོ་ཅིག་ཡོད་རེད། དེ་ས་རུབ་དུས་ཅིག་ལ་པོན་ཊ་ལ་ཡིན་གཅིག་མིན་གཉིས་འགྲོ་དགོས་ཀྱི་འདུག་ཟེར། ཨ་ནི་མེ་ནེ་ཇར། རྒྱ་གར་མེ་ནེ་ཇར་ཅིག་ཡོད་རེད། ད་གཞན་པུ་ར་ཁོ་རང་ང་ཚོ་བོད་པ་རེད། ཨ་ནི་ཁོ་ཚོ་ལྟོ་སྐྱིད་པོ་ཞེ་པོ་ཅིག་ཡིན་ཟེར་འགྲོ། དེ་ནས་ང་ཚོ་ད་ལྟ་མ་གི་ལ་བསང་གསོལ་བྱེད་ས་ཅིག་འདུག་བ་ལེ། དེ་དུས་ལམ་ཁ་དེ་ད་ལྟ་ཧོ་ཊེལ་ཡོད་ས་དེ་ནས་ཡོད་མ་རེད་ལེ། དེ་ནས་མར་ཡོད་རེད། དེ་ནས་མར་ཨ་འདྲ་བྱེད་ས་ཀ་འགྲོ། དེ་ནས་ཕ་རྒྱུད་དེ་ན་མོར་འདྲ་ཅིག་ཡོད་རེད། ད་ལམ་འགྲོ་མ་བཅུག་ན་ག་ཌི་དེ་ནས་མར་ཁ་ཤོར་བྱས་ནས་མ་གི་རིལ་འགྲོ་རེད་ལེ། ཨ་ནི་འདྲེ་པ་རྐང་པ་ཆག་ཡ་འདྲ་དང་དྲི་མེད་ཞིང་སྐྱོང་ཁོ་རང་རྐང་པ་ཆག་ལག་པ་ཆག་མེ་ནེ་ཇར་དེ་དུ་དེ་ན་འདས་གྲོངས་སོང་རེད་ལེ། འོ་དེ་ནི་ཕན་བདེ་རྡོ་ཞོ་བཟོ་གྲྭ་ཕན་བདེ་སྒོ་རྒྱབ་ཀྱི་ཐུག་རེད། སྒོ་རྒྱབ་བྱས་ནས་མི་མང་ཚོ་ལ་ད་འཚོ་རྟེན་འདྲ་མེད། དཀའ་ལས་ཁག་པོ་བྱུང་ནས་ཨ་ནི་ཅི་དེ་ད་ལས་ཀ་མེད་འདི་བཞག་ས་ཅི་མེད་རེད་བ་ལེ། ད་ཕ་ན་ལ་ངོ་མ་གཅིག་རབ་ཏོ་རོབ་ཏོ་དེ་འདྲའི་བླུགས་རྒྱག་རྒྱུ་དེ་ཚོ་དབྱེ་བ་བྱས་ཚགས་རྒྱག་དེ་ཚོ་སྐབས་སུ་ཅིག་དེ་ཚོ་ལས་ཀ་བྱས་རེད། དེ་ཚོ་རྫོགས་འགྲོ་དུས་དེ་ནི་ལས་ཀ་མེད་འོང་དུས་ཨ་ནི་ཤིམ་ལ་ལ་ཡར་ཀུ་ལི་རྒྱུག་ཁ་མང་པོ་འགྲོ་སོང་ལེ། ཨ་ནི་རེ་ཁེ་དེ་ཚོ་མར་ལྡི་ལི་ལ་མང་པོ་འགྲོ་རེད་ལེ། ཨོ་དེ་འདྲ་བྱས། ད་དེ་འདྲ་བྱས་ཁག་གཉིས་ས་བྱས་ནས་འགྲོ་རེད། དེ་ནི་ད་ཉུང་ཉུང་ཙག་ཅིག་ལྷག་རེད་འདུག་བ་ལ། དེ་ད་ག་འགྲོ་མ་ཐུབ་བྱས་དེ་འདྲ་དེ་འདྲ་བྱས། ད་དེ་ནི་ཁོ་རང་ཅིག་འདུག་བ། རྒྱ་གར་གཞུང་གི་ས་བསྒྲགས་ལས་ཀ་ལ་དེ་འདྲ་ལ་འགྲོ་བྱས་དེ་འདྲ་འདྲ་བྱས་ནས་ཁོ་རང་བསྡད་རེད་ལེ། མི་མང་མང་པོ་ཅིག་ལ་ད་ཅིག་འཚོ་བའི་རྟེན་གཞི་དེ་འདི་ཡིན་བསྡད་འདུག་ག་ལ། འདི་གི་ཅིག་གླ་ཆ་ཟླ་བ་6་ཁ་ཤས་ལ་ཟླ་བ་6་གི་གླ་ཆ་རག་ཡོད་མ་རེད་ཟེར་གྱི་འདུག་ཁ་ཤས་ཀྱི་ལོ་གི་གླ་ཆ་མ་རག་པ་བྱས། མི་མང་ལ་ད་ཅིག་དེ་ལ་གནས་ཐུབ་ཡ་གི་འདུག་ཟེར་ནས་ག་རེ་ཟེར་བ་རེད། དངུལ་ལ་སོགས་པ་དེ་ཚོ་མ་རག་བྱས། དེ་ནས་འདུག་ཟེར་ནས་གཞིས་ཆགས་འདི་ནས་ཏོག་ཙམ་ཕར་ཕྱི་ལོགས་ལ་འགྲོ་མ་འགྲོ་རང་འགྲོ་འུ་ཐུག་ཐབས་ཟད་བྱས་བྱས་འདུག་ཟེར་ནས་ཐོན་པ་དེ་འདྲའི་ཤ་སྟག་ཅིག་རེད་ཟེར་ནས་ཞུ་ཡ་ཡིན། ཀུན་དགའ་ཚེ་འཕེལ་ལགས་ནི་གཞིས་ཆགས་དེའི་ནང་སྐྱེས་པ་དང་། འཚར་ལོངས་བྱུང་བའི་མི་ཐོག་གཉིས་པའི་གྲས་ཤིག་རེད་འདུག་ཁོང་གིས་རང་ཉིད་གཞིས་ཆགས་དེའི་ནང་མཐོང་ཐོས་བྱུང་བའི་ མྱོང་ཚོར་འདི་ལྟར་གསུང་གི་འདུག། ངའི་ཕ་མ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གཞིས་ཆགས་འདི་ནང་ལོགས་ལ་ཐོག་མ་དེ་གཞིས་ཆགས་དེ་ད་ཅིག་ཁང་པ་བཟོས་ཡོད་མ་རེད། སྐབས་དེ་དུས་ཚེར་མ་དང་དཔེ་བདག་པོ་མེད་སྐྱོ་ས་ཆ་དེ་འདྲ་ཅིག་སྐབས་ལ་སླེབས་བྱས་གུར་བརྒྱབ་བྱས་དེ་འདྲ་ཅིག་བསྡད་ཡོད་ཀྱི། འོ་དེ་ནས་མར་ཡོང་བཞག་རྒྱུ་ཅིག་རེད་ལ། ཨ་ནི་བར་དུ་ད་རིན་པོ་ཆེ་ཨ་ནི་ལོ་ཁ་ཤས་ཅིག་རྗེས་ལ་ཨ་ནི་དགོངས་པ་རྫོགས། ཆུས་ཁྱེར་བྱས་འདུག་ཟིན་དགོངས་པ་རྫོགས། དེའི་རྗེས་ལ་ཨ་ནི་རིམ་པ་བཞིན་དུ་ཨ་ནི་ཀཿཐོག་དྲི་མེད་ཞིང་སྐྱོང་རིན་པོ་ཆེ་དབུ་འཛིན་གནང་ཡོད་རེད། འོ་དེའི་སྐབས་སུ་ལ་ཡིན་པ་ཡིན་ན་ད་ཅིག་གཞིས་ཆགས་འདི་ལ་ཐོག་མ་འཛིན་གྲྭ་ལྔ་པ་བར་དུ་འདུག་ཟིན་ཚུགས་ཐུབ་ཡོད་རེད། འཛིན་གྲྭ་ལྔ་པ་སྐབས་སུ་སྤུ་གུ་ཡོད་པའི་སྐབས་ལ་ཧ་ལམ་སྤུ་གུ་100་ལྷག་ལྷག་གི་འདུག་ཟིན་ཡོད་རེད། ཨ་ནི་ད་རིམ་པ་བཞིན་དུ་སྤྱི་བཏང་ང་རང་ཚོ་སྤྱི་ཡོངས་ང་རང་ཚོ་བོད་པ་ནང་ལོགས་ལ་ད་ཅིག་དེང་སང་སྤུ་གུ་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་བཞིན་པ་དེ་ཚང་མ་ལོ་མཁྱེན་གསལ་རེད། ཕྱི་ལོ་1982་ལོར་ས་གནས་མི་མང་དང་འཐུས་མི་ཚོས་བོད་གཞུང་ནང་སྲིད་ལྷན་ཁང་དུ་བཅར་ནས་གཞིས་ཆགས་འདི་བཞིན་བོད་མིའི་གཞིས་ཆགས་སྤྱི་མཚུངས་ལྟར་གཟིགས་སྐྱོང་ཡོང་བའི་འབོད་སྐུལ་ཞུས་དོན་ལྟར། ས་གནས་འགོ་འཛིན་ཡང་བོད་གཞུང་ནང་སྲིད་ནས་བཏང་གནང་འདུག། སྐབས་དེ་དུས་ང་ཚོ་གཞིས་ཆགས་འདི་ཅིག་ང་ཚོ་བཙན་བྱོལ་བོད་གཞུང་སྒྲིག་འཛུགས་ལ་འདུག་ཟིན་ནས་ཕུལ་བསྡད་ཡོད་མ་རེད། དེའི་ཆེད་དུ་འཚོ་བ་རང་སྐྱོང་འདྲ་བོ་བྱས་ནས་འདུག་ཟིན་བསྡད་ཡ་གི་འདུག་ཟིན་ནས་གནས་སྐབས་ཅིག་བྱུང་བ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིམ་པ་བཞིན་དུ་དེ་ནི་ཅིག་དེ་ཚོགས་ཁག་13་གི་ཐོག་ནས་དེ་ནི་ཅིག་ས་གནས་འགོ་འཛིན་ཟེར་ན་ཡང་འདྲ་ད་དབུ་འཛིན་ཅིག་འདུག་ཟིན་བཏང་ཡོད་རེད། གསུམ་བཞི་ཅིག་འདུག་ཟིན་མར་ཕེབས་སོང་། ཡིན་པ་ཡིན་ནའི་ད་ཅིག་མཇུག་སྐྱོང་མ་ཐུབ་བྱས་འདུག་ཟིན་ནས་ཆགས་པ་རེད། ཨ་ནི་མཐའ་མ་དེར་1982་ལོ་ལ་ཨ་ནི་ང་ཚོའི་དེ་གཞིས་ཆགས་ཀྱི་འགོ་ཁྲིད་མཁན་དེ་འདྲ་ཡོད་རེད། ད་ང་ཚོ་ཅིག་ལུང་པ་སོ་སོའི་གི་འགོ་ཁྲིད་མཁན་མི་ཁ་ཤས་ཤིག་ཡོད་རེད། ར་ཁའི་ཨ་ནམ་དང་ཉག་རོང་རྡོ་རྗེ་མགོན་པོ་ཟེར་འདྲ་བོ་དང་དེ་འདྲས་ཤཱཀྱ་རྡོ་རྗེ། ཁོང་ཚོ་ཚང་མ་ལོག་གི་དེ་ཅིག་འགོ་ཁྲིད་པའི་ཐོག་ནས་དེ་ང་ཚོའི་ད་ཅིག་གཞིས་ཆགས་འདི་ཡ་ཅིག་ནང་སྲིད་ལས་ཁུངས་ལ་ཡ་ཞུས་བྱས་འདུག་ཟེར་ནས་རྩིས་འབུལ་ཞུས་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་བཟུང་བྱས་ཨ་ནི་དེ་ལ་ཅིག་ས་གནས་འགོ་འཛིན་རིམ་པ་བཞིན་དུ་ཕེབས་བྱས་ད་ལྟ་སྐབས་ལ་ས་གནས་འགོ་འཛིན་རིམ་བྱོན་ཐེངས་21་པ་འདུག་ཟེར་ནས་ཕེབས་ཏེ་འགྲོ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ང་ཚོ་ཕ་ཡུལ་ལ་བཏང་དཔེ་བརྗོད་རི་གོང་ལྷ་ཁོ་ན་འབོད་ས་ཨ་སྔོན་གནམ་ཟེར། དེ་ནི་དེ་དུས་དང་ཚོ་ཁག་13་ཡིན་ཟེར་ནས་རྫིག་རྫིག་བྱས་བསྡད་རེད་དེ། ད་དེ་འདྲའི་བྱས་ནས་མ་ཁ་ཤས་འགྲོ་དུས་ཨ་ནི་བོད་གཞུང་ལ་མ་གཏོགས་རེ་བཅའ་ས་དང་བོད་གཞུང་ལ་མ་གཏོགས་སྐྱབས་བཅོལ་ས་མི་འདུག་བ་ལ། འོ་དེ་འདྲ་བྱས་ནས་བོད་གཞུང་ལ་སྐྱབས་བཅོལ་རེད། བོད་གཞུང་གི་དེ་ཚོ་ལ་ཁས་ལེན་བྱས་ནས་ཚུལ་ཁྲིམས་བསྟན་འཛིན་སྐུ་ངོ་དང་པོ་རེད་ལ། དེ་ནས་ལོ་གསུམ་ལ་བཞུགས་མཁན་ཡོད་རེད། ལོ་གཉིས་དེ་ལ་བཞུགས་མཁན་ཡོད་རེད། དེ་འདྲ་དེ་འདྲ་བྱས་ནས་ད་ལྟ་མ་གི་ནང་སྲིད་ལས་ཁུངས་མ་གི་ལ་གང་ག་ཁོང་ཚོ་གི་ག་ཚོད་ཡོད་མེད་དེ་མི་སྣ་ལ་ཐོ་ཡོད་རེད། དེ་སྐབས་ལ་ད་ལས་ཀ་དུ་དཔེ་ལས་ཀ་སྡུག་ཅག་རེད་ལ། སྤོ་སྒྲ་འཐག་ས་དེ་བ་དེ་ནི་ཁོ་རང་ཁ་བསྡམ་དགོས་རེད། མིག་ཤེལ་ཆེན་པོ་རྒྱབ་དགོས་རེད། དེ་ནི་འདི་ཧང་གོ་གོན་ན་ཀོང་སོག་དེ་ཚོ་གི་སྤོ་ར་བསྡམ་དགོས་རེད། དེ་སྐྱོ་ན་དེ་འཛིན་སོང་ན་ནི་དཔེ་ཁོ་རང་ཚིག་གི་རེད། ལས་ཀ་ལྕགས་སུམ་པོ་དཔེ་ཡོད་རེད། དཀའ་ལས་ཡོད་རེད། དེ་ནི་ལས་གི་ཡོད་རེད། འདི་ན་ད་ཁོ་རང་མ་ཡོད་རྒྱུ་དེ་དེ་འདྲ་ཅིག་ལས་གི་ཡོད་རེད། ད་ད་ལྟ་ཡིན་པ་ན་ང་ཚོ་བདེ་སྐྱིད་འཛོམས་པའི་ཐོག་ནས་ཅིག་སྤུ་གུ་ཚོ་ཡིན་ན་སློབ་སྦྱོང་བཏང་དེ་འདྲ་བྱས་ནས་ད་ལྟ་དང་སྔོན་མ་བྱས་པ་ཡིན་ན་གནམ་ས་གཉིས་ཀྱི་ཁྱད་པར་འདུག་ཟེར་ནས་ཞུ་ཡ་ཡིན་ལ། ལམ་སྲོལ་སྐོར་ལ་སྐྱིད་པོ་ཡོད་རེད་ལ། དེ་དུས་ལོ་ཆུང་ཆུང་རེད། ཁོ་རང་ཅིག་ལམ་སྲོལ་བྱེད་གང་ག་ཨ་རེ་ཨོ་རེ་བྱེད། ཨ་ནི་ཅིག་ང་ཚོ་ལམ་སྲོལ་རྒྱུག་དགོས་ཀུ་ལེ་རྒྱུག་དགོས་བསམ་བསམ་དེ་འདྲའི་ཅིག་ཚོར་བ་ཆེ་ཡོད་མ་རེད་ལ། དེ་སྐབས་ལ་སྐྱིད་པོ་འདྲ་ཅིག་ཡོད་རེད་ལ། ང་འབུམ་སྡེ་ལ་ལམ་སྲོལ་འགྲོ་མྱོང་ལ། དེ་ནི་དམག་མི་གི་ལམ་སྲོལ་འདྲ་ཅིག་རེད། ཨ་ནི་ཅམ་པར་འགྲོ་མྱོང་ལ། ཁག་གཉིས་ལ། འདི་བར་དུ་ལམ་སྲོལ་མང་པོ་འགྲོ་ཡིན་ལ། འདི་ལུང་པ་དེ་ལ་སླེབས་ན།